ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་འདི་གསུང་གནང་དང་། ད་ལྟ་བོད་ནས་གོང་ས་མཆོག་རྒྱ་གར་ལ་ཅིག་གདན་འདྲེན་ཞུས་རོ་ཨ། དེ་དུས་ཁྱེད་རང་དགུང་ལོ་ག་ཚོད་ཡིན་ན། ང་ལོ་19ལོ་ལ་རྒྱ་གར་སླེབས་པ་རེད། ལགས། ལོ་19ལ། ལགས། ཨ་ནི་ལོ་22ལོ་ལ་ཨ་མི་རི་ཀ་ལ་འབྲས་སྤུངས་སློབ་སྦྱོང་བྱེད་དུས། ལའོ། དེ་རུ་གོ་རི་ལ་ཝོར་ཕེར་ལབ་དེ་རུ་བ། ཨ་མི་རི་ཀ་གི་ཊེ་ནིང་སྤྲད། ཨ་རི་CIA རེད། ལའོ། CIA གི། རྒྱུ་བྱས་ནས། ལའོ། ཨ་རི་ལ་གསང་བ་ཐོག་ཕྱིན། ལའོ་ལའོ། ཨ་ནི་བོད་རང་དབང་ལ་རྒྱ་མི་ལ་ཁ་བྲལ་བྱས་ནས་དམག་རྒྱག་རང་དབང་ཆ་བྱས་ནས་བོད་རང་དབང་ཕར་གཡུག་རོགས་བྱེད་ཟེར་ནས་གཡུག་ཡག་གི་འཆར་གཞི་སྤེལ་ནས་ང་ཚོ་དེ་འདྲ་བྱས་ནས་ལས་ཀ་མང་པོ་བྱས་ཡིན་ལ། ལའོ་ལའོ། མཐའ་མཇུག་དེ་ལ་ཨ་ནི་བོད་ལ་གཡུག་ས་མ་རག་རེད། བོད་ལ་དམག་ཐག་ཆད་ཚར་རེད་བ། དམག་ཐག་ཆད་ཚར་དེ་ནས་སུ་རྒྱ་གར་ལུང་པ་ལ་ཐོན་ནས་རྒྱ་གར་ལ་ད་གསང་བ་སྒྲིག་འཛུགས་བཙུགས་ནས་དེ་ནས་ད་ལས་ཀ་མང་པོ་བྱས་ཡིན། ལའོ་ལའོ། ད་ཚང་མ་བཤད་དེ་ནི་བཤད་ཚད་ཡོད་མ་རེད། ལའོ། ཨ་ནི་དེ་དུས་ཆུ་བཞི་སྒང་དྲུག་གི་ཕྱག་ལས་གནང་དུས་ཙམ་པ་ལ་སེམས་ལ་ཚོར་བ་འདྲ་བོ་ཞིག་ག་འདྲ་འདུག་སེམས་ལ་ཚོར་བ་ག་འདྲ་འདུག་སེམས་ལ་འདི་པའི་སེམས་ཤུགས་ཆེན་པོ། ལའོ། སྤྱི་ཚོགས་ཀྱི་ད་མི་ལུང་པ་ལ་འདི་པའི་ཡིད་ཆགས། ཨ་ནི་མི་ཚེ་སྐྱིད་དགོས་བསམ་སེམས་པ་ཁྱོན་ནས་མེད། ད་བོད་རང་ལ་ཕར་འགྲོ་དགོས་བསམ་ནས། ལའོ། བོད་རང་ལ་འདི་དགྲ་གུང་ཁྲན་ལ་ཁ་བྲལ་བཅག་ནས་དམག་རྒྱག་དགོས་བསམ། བོད་རང་བཙན་ལེན་དགོས་བསམ་ནས། ལའོ་ལའོ། བོད་རང་སྲོག་བཙན་ལའོ། བྱེད་བསྡད་པ་ཡིན། ལའོ། ད་དེ་དུས་གོང་ས་མཆོག་མར་དེ་མཉམ་དུ་མར་བོད་ཀྱི་ཕྱི་ལ་ཕེབས་བྱེད་དུས་སེམས་ལ་ད་ལྟ་ད་བོད་ལ་རང་འཇགས་ལོག་ཡ་ཡིན་བསམ་ནས་ཡོང་རེད་བ། དེ་དུས་ད་ད་ལྟ་ལོ་60་70་སླེབས་འདུག་བ། ད་འདི་ཐོག་ལ་བསམ་ཚུལ་ག་འདྲ་ཡོད་ན། ད་མང་པོ་ལོ་མང་པོ་ཞེ་པོ་ཅིག་འགོར་སོང་ཨ། བོད་ལ་ཕར་རང་འཇགས་ལོག་མ་ཐུབ་ནས། འདི་ཐོག་ལ་བསམ་ཚུལ་ག་རེ་ཡོད་ན། ད་ཁོང་གི་ད་ང་ཚོ་སྔོན་མ་སོང་བ་སོང་ནང་བཞིན། དེ་ག་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་དེ་ལ་ད་བོད་རང་བཙན་གྱི་ཐོབ་གི་རེད། བོད་ལ་ཕར་ལོག་རྒྱུ་ཅིག་ཡོད་རེད་བསམ་ནས། ད་ལྟ་ཡིན་ན་རེ་བ་ཆེན་པོ་ཡོད། ལགས། ཨོ་དེ་ག་ནང་བཞིན་སོ་སོ་ཡིན་ན་སེམས་ཤུགས་དང་རེ་བ་དང་ཚང་མ་ད་ལྟ་སྔོན་མ་ནང་བཞིན་ད་དེ་རང་ཡོད། བོད་རང་ལ་ཕར་རྗེ་བཙུན་མཉམ་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་དེ་ལ་ཡོང་གི་རེད་བསམ་ནས། སོ་སོའི་ཡིད་ཆེས་100%ཐམ་པ་ཡོད། ལའོ་ལའོ། དེ་ཏན་ཏན་ཡོད། ལགས། ད་ལྟ་རྡོ་རྗེ་གདན་ལ་ཕེབས་འདུག་བ། ལགས། ཨ་ནི་ག་འདྲས་འདུག་ལགས། ད་ད་ལྟ་ད་ད་རེས་བརྟན་བཞུགས་རེད་བ། དངོས་གནས་ལོ་མང་པོ་རྗེས་ལ་ཡང་བསྐྱར་རྒྱལ་བ་རིན་པོ་ཆེ་འདི་འདྲ་མཇལ་རྒྱུ་བྱུང་འདུག་བ། ད་གསུང་ཆོས་ཞུ་རྒྱུ་བྱུང་སྐལ་བ་བཟང་པོ་ཞེ་པོ་ཅིག་དཔེ་མ་སྲིད་སེམས་པ་སྐྱིད་པོ་འདུག་ལགས། ལའོ་ལའོ། ལགས། ལགས། ཨ་ནི་བཞུགས་ས་ག་བ་ཡིན་ན། ད་ལྟ་ང་ཚོ་འདི་མཆོད་རྟེན་རྒྱབ་ལོགས་དེ་བསྡད་ཡོད། འདི་ལྟར་རེད་བ། ཡིན་ནའི་ད་ལྟ་ས་གནས་ག་ནས་ཕེབས་ཡིན་ན། ང་ཚོ་རྡོ་རྗེ་གླིང་ནས་ཡོང་ཡིན། རྡོ་རྗེ་གླིང་ལ། ལའོ། ཁྱེད་རང་གི་སྐུ་ཟླ་རེད་བ། རྒན་ལགས། སློབ་གྲྭའི་རྒན་ལགས་རེད་དོ། ཨ་ནི་དེང་སང་གི་གཞོན་སྐྱེས་ཚོ་ལ་བསླབ་བྱ་འདྲ་བོ་ག་རེ་སྐྱོན་ཡ་ཡོད། བོད་རྒྱལ་ཁབ་ཆེད་དུ། དེང་སང་གཞོན་སྐྱེས་དེ་ཚོ་བོད་པའི་དོན་དག་ལ་ཞེ་དྲག་དེ་མེད་པ་སོང་། ཨིན་ཊ་རེ་སི་ཞེ་དྲག་མེད། ཁོ་ཚོ་ད་དེ་བྱེད་ཀྱི་ཡོད་མ་རེད། རེད་བ་ལ། ལའོ། ང་ཚོ་བོད་ཀྱི་རིག་གཞུང་ཚོ་བརླག་གི་ཡོད་མ་རེད། ལའོ། གལ་ཆེ་ཤོས་དེ་པ་ཕ་ཨ་མ་ལ་གལ་ཆེ་དེ་རེད་འདུག་པ་ཕ་ཨ་མ་གི་ནང་གི་ད་ང་ཚོ་བོད་ཀྱི་རིག་གཞུང་དེ་བསླབ། ཨ་ནི་བོད་སྐད་བརྒྱབ་ན་ཨ་ནི་གི་ཇེ་ནེ་རེ་ཤན་ནས་ཇེ་ནེ་རེ་ཤན་བར་ཡོང་གི་རེད་བསམ་གྱི་འདུག་བ། ཨ་ནི་ང་རང་ག་སེམས་ཁྲལ་ཡོང་གི་འདུག་ང་ཚོ་མི་ཁ་ཤས་ཡོད་རེད། ནང་ཚོ་ལ་ཕྱི་ལོགས་ཀྱི་སྐད་རྒྱབ་གི་འདུག་རེད་བ། ང་རང་དཔེ་སེམས་ཕམ་གི་འདུག་རེད་བ། དེ་འདྲ་བྱས་ན་ད་ཨ་ནི་ང་ཚོ་རིག་གཞུང་བརླག་གི་རེད་བསམ་གྱི་འདུག་རེད་བ། ང་ཚོ་རིག་གཞུང་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལའོ། སྐུ་མདུན་གྱིས་འཛམ་བུ་གླིང་ག་ས་ག་ལ་ཆིབས་བསྒྱུར་གནང་ནས་ད་གསུང་གི་ཡོད་རེད། ད་ངའི་བོད་པ་མི་དེ་ཚོ་ཡག་པོ་ཡོད་གསུང་གི་ཡོད་རེད། རེད་བ་ལ། ད་འདི་ང་ཚོ་ཉན་བྱས་ང་ཚོ་འདི་རུ་འདི་བཞག་དགོས་རེད་བསམ་གྱི་འདུག་ལའོ། ཕྱི་ལོགས་ལ་ཞབས་འདེགས་ཡག་པོ་ཅིག་ཡག་པོ་ཅིག་རེད་བ། ལའོ། ང་ཚོ་བོད་རང་བཙན་ཡོང་དགོས་ཕར་ལོག་ཡ་རེད། རེད་བ། ད་ང་ཚོ་ཤི་ན་བོད་ལ་ཤི་ན་སེམས་པ་སྐྱིད་པོ་ཡོང་པ་རེད། ལྷོད་ལྷོད་ཡོང་ས་རེད་བསམ། ང་རང་ཡིན་ན་བོད་ནས་ཆོས་ཐོག་བརྒྱབ་ནས་ཡོང་རྒྱུ་ཡིན། ཁོ་རང་ཧ་གོ་གི་ཡོད། ལགས་ལགས། ཨ་ནི་ཧས་བེན་ད་བོད་རྒྱལ་ཁབ་ཆེན་དང་བོད་རྒྱལ་ཁབ་ཆེན་པོའི་དོན་དག་ལ་ཅིག་སྐུ་ལས་མང་པོ་སྐྱོན་སྐྱོན་གྱི་མི་ཅིག་རེད་བ། ད་དེ་ཡིན་དུས་སེམས་ལ་ཚོར་བ་ག་འདྲ་འདུག་ད་འདི་ད་དེང་སང་ཞེ་དྲག་སེམས་པ་དཔེ་སྐྱོ་པོ་འདུག་ག་འདི་ལ་ཞེ་དྲག་ད་བེད་སྤྱོད་མེད་པ་ཡ་བྱེད་མཁན་མེད་པ་འདྲ་ཞིག་འདུག་ད་ཁོ་རང་དཀའ་ལས་རྒྱབ་རྒྱབ་རྒྱབ་ནས་གཞུག་ལ་དེ་ལས་ཀ་མེད་པ་འདུག་སེ་ལྷག་སོང་བ་རེད་བ། ད་དེང་སང་མི་ལོ་གཞོན་པ་དེ་ཚོ་ཁོ་རང་དཀའ་ལས་ག་ཚོད་རྒྱབ་ཡོད་མེད་ཧ་གོ་མ་རེད། དཀའ་ལས་ག་ཚོད་རྒྱབ་ཡོད་མེད་ཧ་གོ་རེད་བ། ལའོ། ད་ལོ་རྒན་པ་དེ་ཚོ་མང་ཆེ་ད་ཁོ་རང་གཅིག་པོ་རེད། མང་ཆེ་གྲོངས་ཚར་ཤག་ཨ་ལེ། ཁོ་རང་ད་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་ད། རེད། ད་དངོས་གནས་ཁོ་རང་རེད། ལི་ཝིང་ཧིས་ཊི་རི་རེད་བ། དངོས་གནས་བྱས་ན། ད་དཔེ་རེད། ད་ཁོ་རང་ཨ་མི་རི་ཀ་ལ་ཊེ་ནིང་ཕྱིན་པ་རེད། ཨ་མི་རི་ཀ་ལ་ཊེ་ནིང་ཕྱིན་ནས་ད་ང་བོད་ལ་འགྲོ་ནས་རྒྱ་མི་མཉམ་དུ་འཛིང་ནས་ཤི་ཡིན་མ་གཏོགས་ང་འདི་བ་ལ་ད་ཤི་ནས་ཁོ་རང་རྒྱ་གར་ཁང་པ་ལ་ཤི་ཡག་གི་སེམས་པ་ཁོ་རང་འདི་མི་འདུག་རེད་བ་ལ། ལའོ། ད་ལྟ་ཡིན་ན་ང་ཚོ་བཟའ་ཚང་གཉིས་ཚོང་རྒྱག་པེ་ཤག་བཟོས་དེ་འདྲའི་ལའོ། ཁེ་ཁུ་བྱེད་ཀྱི་མེད་རེད་བ་ལ། ལའོ། ཉམ་ཆུང་བྱས་ཡག་པོ་བྱས་བསྡད་ཡོད་ས། ལའོ། བོད་ལ་ལོག་ཡག་གི་དེ་རང་མི་འདུག་ལགས། ཨ་ནི་ང་ཉི་མ་གཅིག་ལྷོད་ལྷོད་བྱས་ནས་སྒོ་ནས་སྐར་མ་བཤད་རག་པའི་གི་རེ་བ་ཡོད། ད་ལྟ་འདི་ཞེ་དྲག་ཡག་པོ་གོ་ཐུབ་མི་འདུག་ཨ། དེ་ན་ལ་གོ་ མཇལ་གྱི་རེད་བ། རྒན་ལགས། ཨོ་མཇལ་གྱི་རེད་མཇལ་གྱི་རེད། ལགས་སོ། ཐུགས་རྗེ་ཆེ། Thank you. བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ།